བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། 2016གི་སྤྱི་ཟླ་4པའི་ཚེས་27ཉིན་དབུས་འོས་བསྡུ་ལས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16གི་བོད་མི་མང་སྤྱི་འཐུས་གཉིས་ཀྱི་དངོས་གཞིའི་འོས་བསྡུའི་གྲུབ་འབྲས་དེ་གསལ་བསྒྲགས་གནང་ཡོད་རེད། སྲིད་སྐྱོང་གི་འོས་བསྡུའི་ཁོངས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཐོག་པ་མཁས་དབང་བློ་བཟང་སེང་གེ་མཆོག་སླར་ཡང་སྲིད་སྐྱོང་ལ་ཡང་འདེམས་ཐོན་བྱུང་ཡོད་པ་དང་། སྐབས་16གི་སྤྱི་འཐུས་ནང་ལོགས་ལ་ཡང་སྤྱི་འཐུས་ལས་ཐོག་ཡིན་པ་གྲངས་21དང་སྤྱི་འཐུས་གསར་པ་གྲངས་24འདུག་སེ་ཕེབས་གནང་ཡོད་རེད། ད་ག་ནང་བཞིན་གྱི་ནི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཡ་ཁུལ་ནས་ནི་སྤྱི་འཐུས་གཅིག་འདུག་སེ་ཕེབས་ཡོད་རེད། ཐེངས་འདིའི་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ད་ཉེ་ཆར་མཇུག་སྒྲིལ་བའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་སྤྱི་ཡོངས་ནས་ཅིག་ག་འདྲ་བྱུང་ཡོད་མེད་དེ་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་། ད་ག་ནང་བཞིན་གྱི་ནི་འོས་བསྡུའི་འགན་འཛིན་ལས་འཕར་ད་ད་ལྟའི་ཆ་ལ་ཡང་ད་ཟུར་པ་ཆགས་བསྡད་ཡོད་རེད། དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཡིན། རྣམ་པ་གཉིས་ཀ་ལ་ཡང་ཐོག་མ་དེ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། དང་པོ་དེ་ལ་ད་རྣམ་པ་གཉིས་ཀ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ནས་ཀྱི་ད་ཉེ་ཆར་མཇུག་སྒྲིལ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་དམིགས་བསལ་ཅིག་ད་ག་རེ་ཆགས་བསྡད་ཡོད་རེད་ཞུ་བ་རེད་ན། སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་སྐུ་དབང་འདི་མི་མང་ལ་ཡང་རྩིས་སྤྲོད་གནང་བྱས་ད་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་པོ་འདི་འདུག་སེ་ཆགས་བསྡད་ཡོད་རེད། ད་ཅིག་སྤྱི་ཡོངས་ནས་བལྟས་པ་རེད་ན་ད་ལྟའི་གི་ད་ཅིག་འོས་བསྡུའི་ལས་རིམ་འདི་ཅིག་ག་འདྲ་ཞིག་བྱུང་སོང་དགོངས་ཀྱི་འདུག་ད་ཅིག་ཕྱོགས་བསྡོམས་འདི་ཞུས་པ་རེད་ན། ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་གསུང་རོགས་གནང་། རེད་རེད། ད་དེ་ད་ལྟ་ང་རང་ཚོ་དེ་འདྲའི་འགྲེལ་བཤད་གནང་བ་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གིས་ནི་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ཀྱིས་འོས་བསྡུ་བྱས་པའི་འགོ་ཁྲིད་ལ་ཡང་རྩིས་སྤྲོད་གནང་བའི་གི་ནི་ཐེངས་དང་པོའི་གི་འོས་བསྡུ་དེ་ཆགས་པ་ཡིན་དུས་ག་ལ་ཡ། སོ་སོ་རང་ཉིད་རེད། ད་ག་ནང་བཞིན་འགན་འཛིན་ལས་འཕར་རྣམ་པ་གཉིས་རེད། ང་རང་ཚོའི་ངོས་ནས་ཡ་དང་ཐོག་ས་གནས་ག་རེ་ཟེར་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་མདུན་དུ་ཡ་ལས་ཁུར་དམ་བཅའ་ཕུལ་བ་ནང་བཞིན་གྱི་ད་དེ་གས་དེ་ཡ་ཚགས་ཚུད་པོ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ཅིག་བྱེད་སྒོ་རྣམ་གཞག་དེ་གས་དེ་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཆད་ལྷག་མེད་པ་བྱས་བྱས་ཞུ་ཐུབ་ཡས་ཅིག་དང་། ཨ་ནི་ལྷག་པར་དུ་རྒྱ་ཆེ་མང་ཚོགས་ངོས་ནས་ཡིན་པ་ཡིན་ན་ཡང་ད་འོས་བསྡུ་འདི་ནང་ལ་ཡང་ཆ་ཤས་བཞེས་མཁན་རེད། དེ་དེ་བཞིན་གྱི་དྲིལ་བསྒྲགས་ལས་དོན་ཁག་ལ་ཡང་མཉམ་ཞུགས་གནང་མཁན་རེད། འོ་ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་ཡང་ཅིག་མི་རབས་གསར་པ་ཞུས་པ་ཡིན་པ་ཡིན་ན་རེད། ད་གང་ལྟར་ལོ་གཞོན་པའི་གི་ཐོག་ནས་ཡང་ཐུགས་འགན་དང་ལོ་གཞོན་པའི་ཐོག་ནས་ཡིན་ན་དོ་སྣང་བྱེད་མཁན། ད་ག་ནང་བཞིན་འདི་དཔེར་ན་རང་འགུལ་གྱིས་ད་འོས་གཞི་འདི་ཚོའི་ནང་ལོགས་ལ་ཡིན་ན་དང་བླངས་ཡར་ལངས་ཡས་ལ་སོགས་པ་དང་རེད་བ། དཔེར་ན་ང་འདི་བྱེད་ཀྱི་ཡིན་ཟེར། ད་གང་ལྟར་འདི་གས་འདི་སྐྱབས་མགོན་རིན་པོ་ཆེ་གིས་ཐུགས་རེ་གནང་བ་ནང་བཞིན་གྱི་ཨ་ནི་ལོ་གཞོན་པ་རེད། འདི་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་ཁུར་འདི་ད་འགན་འཁྱེར་གྱི་ཡིན་བསམ་པའི་གི་དེ་འདྲའི་གི་ཐོག་ནས་ཡང་མཉམ་ཞུགས་བྱེད་མཁན་དང་འདི་ཚོ་ལ་བལྟས་ཡོང་དུས་དངོས་གནས་དྲང་གནས་ཀྱི་ད་ཅིག་ད་འགྲིག་ཤག་ཨ་བསམ་བསམ་ཅིག་དང་། ཡང་ཕྱོགས་གཞན་པ་ཅིག་ནས་བལྟ་ཡོང་དུས་ག་ལ་ཡ་དེ་རིང་ཁ་སང་གི་ད་དཔེར་ན་འཛམ་གླིང་གི་འགྱུར་འགྲོས་དང་བསྟུན་པའི་གི་ད་ཅིག་ག་རེ་ཟེར་དགོས་རེད། ད་གང་ཅིའི་གི་མཐུན་རྐྱེན་འདི་གས་དེ་བཟང་དུ་ཕྱིན་ཡོད་དུས། ཡང་འདི་འདྲའི་གི་ཐོག་ནས་ཡང་མཐུན་རྐྱེན་འདི་གས་དེ་ཡང་བེད་སྤྱོད་བཏང་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་བེད་སྤྱོད་ད་ལོག་པ་ལ་ཕྱིན་པའི་ད་དངོས་གནས་དྲང་གནས་ཀྱི་བེད་སྤྱོད་དེ་བཟང་པོ་ཐོག་ལ་ཡང་ལས་དོན་བྱ་བ་བཟང་པོའི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད་དེ། ཡང་ཅིག་བྱ་བ་ག་རེ་ཟེར་བེད་སྤྱོད་ལོག་པའི་ཐོག་ལ་ཡང་ཕྱིན་པ་འདི་འདྲའི་གི་ཡང་སྐྱོན་གནད་འདི་འདྲའི་གི་འདི་ནང་ལོགས་ལ་བྱུང་སོང་བསམ་བསམ་ཅིག་ཡིན་པ་ཡིན་ན་ཡང་། ད་ཕྱོགས་བསྡོམས་ཀྱི་འགྲེལ་བཤད་ཞུས་པ་ཡིན་ན། འོས་བསྡུའི་ལས་དོན་ནང་ལོགས་ལ་ཡང་སྣ་རི་སྤོ་ཚོགས་ཡོང་གི་རེད་དེ། གཙོ་ཆེ་ཤོས་དེ་དཔེར་ན་ད་ལྟའི་ང་རང་ཚོ་གི་སྤྱི་ཚོགས་ཀྱི་འོས་བསྡུའི་ལས་རིམ་ནང་ལ་སྔོན་འགྲོ་དང་དངོས་གཞི་ཟེར། སྔོན་འགྲོ་འོས་བསྡུ་སྐབས་ལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་དངོས་གཞིའི་དཔེར་ན་འོས་བསྡུ་དངོས་སུ་བྱེད་པའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་གཞན་པ་ལ་ཡིན་ན་དཀའ་རྙོག་དེ་འདྲ་ཞེ་དྲག་ཡོང་གི་རེད་དེ། ང་ཚོའི་དེ་གས་དེ་ལ་ཡང་དེ་འདྲའི་གི་ད་དཔེར་ན་ང་ཚོའི་སེམས་འཚབ་ཡོད་པ་ནང་བཞིན་གྱི་ཨ་ནི་དཀའ་རྙོག་དེ་འདྲ་གང་ཡང་བྱུང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྐབས་ལ་ངས་ད་ལྟ་འགྲེལ་བཤད་ཞུས་ཏེ། ཨ་ནི་འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་ད་མཇུག་མ་སྒྲིལ་བར་དུ་ལ་ཡ་ད་གང་ལྟར་བྱེད་སྒོ་རྣམ་གཞག་དེ་གས་དེ་ཨ་ནི་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་བྱུང་སོང་བསམ་པའི་གི་ཡ་ངོས་འཛིན་ཞུ་གི་ཡོད། ལགས་འོང་ལགས། དགེ་བཤེས་བསྟན་པ་བཀྲ་ཤིས་ལགས། ད་ད་ལྟ་གོང་ལ་གསུངས་པ་དེ་དང་གཅིག་པ་རེད། ད་དེ་དང་དེ་ལ་ང་དམིགས་བསལ་སྣོན་མ་རྒྱབ་དགོས་ཡ་ཞིག་ཞེ་དྲག་མཐོང་མ་སོང་། རྩ་བའི་ད་དང་པོ་ང་ཚོ་ཅིག་ལས་རིམ་སྒྲིག་དུས་ཙམ་པ་ནས་ཡིན་ན་རེད། ས་གནས་ཁག་ལ་འགྲོ་ཡི་སྐབས་ཡིན་ན་རེད། དང་པོ་ནས་ཅིག་ཨ་ནི་ང་ཚོ་མང་ཚོགས་ནང་ལ་ཨ་ནི་ཅིག་གོ་བརྡ་འདྲ་བོ་མ་སོང་ན་ག་འདྲ་སྤྲད་ཡོད་རེད་ལབ་ཙམ་པ། ད་རེས་ཅིག་ཨ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་ཆབ་སྲིད་ཀྱི་ཐུགས་འགན་འདི་ཡོངས་སུ་ཨ་ནི་རྒྱ་ཆེའི་མང་ཚོགས་ལ་རྩིས་སྤྲད་ཡོད་གི་ཨ་ནི་ད་སྲིད་སྐྱོང་ལྟ་བུ་སོང་ན་ཐོག་མ་ཆགས་ཀྱི་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ངོས་ནས་ཡིན་ན་ཡང་ཨ་ནི་ཅིག་ད་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་ཐུགས་འགན་འདི་ཆ་ཚང་ང་ཚོ་རྩིས་སྤྲད་ཚར་རེད། ད་ཡིན་ན་རེ་བ་ཆེན་པོ་ཅིག་དང་། གཞོན་སྐྱེས་ཚོ་ཡིན་ན་རེད། རྒྱ་ཆེའི་མང་ཚོགས་ཀྱི་ཅིག་འོས་ཀྱི་ཆ་ཤས་ལེན་སྟངས་ཡིན་ན་རེད། མཉམ་ཞུགས་བྱེད་སྟངས་ཡིན་ན་རེད། བཟང་ཕྱོགས་ཅིག་གི་སྟེང་ལ་ཨ་ནི་ཡོང་ཡ་ཅིག་ལ་ལམ་སྟོན་མང་པོ་གནང་ཡོད་རེད། ལམ་སྟོན་གནང་ནང་བཞིན་ཅིག་ཡོང་ཡ་གི་ཨ་ནི་རེ་བ་ཏན་ཏན་ཆེན་པོ་ཞིག་གནང་ཡོད་རེད་བསམ་ཡ་གི་སེམས་ཚོར་གི་སྟེང་ནས་ང་ཚོ་ཅིག་ཨ་ནི་ས་གནས་ཁག་ལ་སོང་བའི་སྐབས་ཡིན་ན་ཡང་དེ་འདྲ་གི་སྟེང་དེ་ལ་ཨ་ནི་ལམ་སྟོན་ཞུས་ཡ་ཡིན། ད་ལམ་སྟོན་ཞུ་ཡ་རེད། ད་ཡིན་ནའང་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ཡོད་ཡོད་ནང་བཞིན་དང་ང་ཚོ་གི་ལམ་སྟོན་བྱེད་ཡ་ནང་བཞིན་ད་ལྟ་གོང་གསུངས་པ་ནང་བཞིན་གི་ད་སྤྱི་ཚོགས་དྲ་ལམ་ཁག་ཡིན་ན་རེད། དེ་འདྲ་གི་སྟེང་ནས་ཡང་ཅིག་ཏག་ཏག་ཅིག་ཨ་ནི་ཅིག་མ་བྱུང་བ་གི་གནས་ཚུལ་ཅིག་ཡོང་གི་འདུག་ཡོད་དེ། ད་ལྟ་ང་ཚོ་ཚང་མ་གི་ཤེས་བསྡད་ཡ་དང་ཅིག་བློ་འཚབ་བྱེད་དགོས་ཡ་གི་གནས་ཚུལ་ཅིག་ཡོང་གི་འདུག་ཡོད་དེ་དངོས་གནས་ཚུལ་རེད། རེད། ད་ཡིན་ན་ད་དེ་འདྲ་གི་ངང་ནས་ད་རེས་གི་ཅིག་འོས་བསྡུ་དེ་ད་ཟིང་ཆ་ཞེ་པོ་ཅིག་མཁྲེགས་པོ་ཅིག་གི་ངང་ནས་འོས་བསྡུ་གི་ཅིག་སྒྲིག་གཞི་དང་ཡང་ཅིག་མང་པོ་ཟིག་ལ་ཨ་ནི་ཅིག་འགལ་ཤོར་ཤོར་བྱས་ནས་ཞེ་པོ་ཅིག་སྤེལ་ཏེ་ཡང་དེ་འདྲ་གི་སྟེང་ནས་ཡང་ཅིག་ཧ་ཅང་གི་ཐལ་ཆ་འདྲ་བོ་དེ་འདྲ་མ་བྱུང་བ་གི་སྟེང་ནས་ཨ་ནི་ཅིག་ད་ནི་གོང་གསུངས་པ་ནང་བཞིན་གི་སྔོན་འགྲོ་ཡིན་ན་རེད། དངོས་གཞི་ཡིན་ན་རེད། ད་དེ་ཚོ་ཆ་ཚང་ཅིག་ཨ་ནི་བདེ་བླག་ངང་བྱས་ནས་ཨ་ནི་མཇུག་ཏུ་མཇུག་གི་གང་ལྟར་ག་ཟེར་དགོས་རེད། ད་སྐྱོང་ཐུབ་ཡ་ཟིག་ཏན་ཏན་བྱུང་གི་འདུག་རེད་བསམ་གི་འདུག་ལགས་སོ། དེ་ནས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས། ད་ཁ་སང་ཕྱི་ཟླ་4་པའི་གི་ཚེས་27་ཉིན་མོ་དེ་ལ་ཡ་ད་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་སྐབས་སུ་ལ་ཡ་གསར་འགོད་གསལ་བསྒྲགས་ནང་ལོགས་ལ་འདི་འདྲ་ཞིག་བཀོད་ཤག་ར། ད་ལམ་ད་འདི་ངས་དེ་ལུང་འདི་མར་དྲངས་ཀྱི་ར། ད་ལམ་བློ་ཕམ་པ་ཞིག་ལ་རང་རེའི་འོས་བསྡུའི་སྐབས་སུ་འོས་མིར་རང་འགུལ་གྱིས་དང་བླངས་བྱེད་མཁན་དང་འོས་གཞིར་ཞུགས་མཁན། ཕྱོགས་གཏོགས་བྱེད་མི་མི་ཉུང་བ་ཞིག་ནས་དྲིལ་བསྒྲགས་བྱེད་སྟངས། ཆ་ཤས་ལེན་སྟངས། ལྷག་པར་སྤྱི་ཚོགས་དྲ་ལམ་ཁག་ཏུ་འགན་མེད་འཆལ་གཏམ་སྣ་ཚོགས་སྤེལ་བ་སོགས་ལ་བལྟས་ཡོང་དུས། བརྩི་བཀུར་དང་ཆེ་མཐོང་ཆུང་བ། བཀའ་དྲིན་ལ་བསམ་ཤེས་མེད་པར་རང་མཐོང་རང་བཤད་དང་དགོས་མེད་ཕྱོགས་ཞེན་ཆེ་བ་སོགས་ཀྱི་དབང་དུ་སོང་སྟེ། ཡང་དག་པའི་མང་གཙོའི་ཁྱད་ཆོས་དང་མཐུན་ཞིང་བོད་མིའི་རྩ་དོན་སྒྲུབ་ཐབས་ལ་ཕན་པ། ལྷག་དོན་བོད་མིའི་བཟང་སྤྱོད་དང་ལྡན་པའི་སྒོ་ནས་ཆ་ཤས་ལེན་ཐུབ་མ་སོང་སྙམ་པའི་སེམས་འཚབ་དང་བློ་ཕམ་བྱུང་ཞེས་དེ་འདྲས་ཅིག་གསུངས་གནང་ཤག་ད་འདི་ཅིག་འགྲེལ་བཤད་དང་འདི་ལ་ཡང་གོ་བ་ག་འདྲས་ཅིག་ལེན་དགོས་རེད། ད་གནད་དོན་བྱེ་བྲག་པ་ག་རེ་དང་འབྲེལ་བའི་ཐོག་ནས་ད་ལྟ་བློ་ཕམ་གྱི་གནས་ཚུལ་འདི་གསུང་དགོས་རེད། ཨོ་ད་འདི་ད་ལྟ་ང་རང་ཚོ་གནད་དོན་ལུང་འདྲེན་གནང་བ་ནང་བཞིན་གྱི། ད་ལྟ་གོང་དུ་ཡང་ང་ཚོས་འགྲེལ་བཤད་ཞུ་བ་ནང་བཞིན་གྱི་སྤྱི་ཡོངས་ཐོག་ནས་ཡང་དཔེ་མི་སྲིད་ལས་དོན་འདི་ག་དེ་ཚགས་ཚུད་པོ་དང་ཡག་པོ་བྱུང་བས། འདི་ག་དེ་གནད་དོན་འགྲེལ་བཤད་ག་འདྲས་ཞུ་དགོས་ཟེར་ན། ཨ་ནི་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཡང་ཨ་ནི་འོས་བསྡུ་གི་སྒྲིག་གཞི་གཏན་འབེབས་འདི་གཞིར་བཟུང་གི་དཔེར་ན་འོས་བསྡུ་གི་དབུས་འོས་བསྡུ་ལས་ཁུངས་རེད། ས་གནས་འོས་བསྡུ་ལས་ཁུངས་རེད། དེ་དེ་བཞིན་གྱི་ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་ཡང་འོས་འཕེན་སྟངས་རེད། བྱེད་སྒོ་རྣམ་གཞག་འདི་ག་དེའི་ཐོག་ཏུ་ཡང་སྒྲིག་གཞི་དང་མཐུན་པའི་ཐོག་ནས་ཡང་ལག་ལེན་བསྟར་ཐུབ་པ་ཅིག་ཏག་ཏག་ཆགས་བསྡད་ཡོད་རེད། བྱས་ཙང་སྒྲིག་གཞི་དང་མཐུན་པའི་ཐོག་ནས་ཡང་ད་ལྟ་གོང་དུ་ཡང་བསྟན་པ་བཀྲ་ཤིས་ལགས་འགྲེལ་བཤད་གནང་བ་ནང་བཞིན་གྱི་དཔེར་ན་དེ་འདྲའི་གི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་དེ་ཡང་མཚམས་རེ་སྒྲིག་གཞི་དང་ད་ག་ནང་བཞིན་བཅའ་ཁྲིམས་རེད། དེ་གས་དེ་གོ་བ་ལེན་སྟངས་དང་དེ་འདྲའི་དམན་པའི་གི་རྐྱེན་བྱས་བྱས་ཨ་ནི་ཡང་མ་འགྲིག་མ་འདུག་པའི་གནས་ཚུལ་ཞུ་གཏུག་བྱེད་མཁན་རིགས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ཡོང་ཆོག་པ་བྱས་རེད། ཡིན་ན་དེ་དེ་བཞིན་གྱི་འོས་བསྡུ་ལས་ཁུངས་ཐོག་ནས་ཡང་གལ་སྲིད་དྲང་བདེན་མ་བྱུང་བ་དང་འོས་བསྡུའི་ལས་དོན་དང་འབྲེལ་བའི་ཐོག་ལ་ཡང་འགལ་འཛོལ་བྱུང་བ་དེ་འདྲ་ཡིན་ན་དངོས་ར་འཕྲོད་པའི་དཔང་རྟགས་དང་བཅས་པ་བྱས་བྱས་ས་གནས་འོས་བསྡུ་ལས་ཁུངས་ལ་ཞུ་གཏུག་ད་ག་ནང་བཞིན་ས་གནས་འོས་བསྡུ་ལས་ཁུངས་བརྒྱུད་བྱས་ཨ་ནི་ཐག་གཅོད་འདི་གས་དེ་ལ་ཡང་ཐུགས་བློ་མ་ཁེངས་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ལ་ཞུ་ཡས་དང་དབུས་འོས་བསྡུ་ལས་ཁུངས་ལ་ཞུས་བྱས་ཨ་ནི་ཡང་ཐུགས་བློ་མ་ཁེངས་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཞུ་གཏུག་བྱེད་སའི་བརྒྱུད་རིམ་དེ་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་འདྲས་ཡོད་པ་ཡིན་དུས་དེ་འདྲས་དེ་ད་གང་ལྟར་ཅིག་ཡང་ཞུ་གཏུག་གི་ངོ་བོ་དེ་ཡིན་པ་གང་ཞིག་ལ་ཡང་ཁུངས་སྐྱེལ་དཔང་རྟགས་ར་སྤྲོད་ཕུལ་བའི་ཞུ་གཏུག་ཅིག་དེ་འདྲས་བྱུང་མེད་པ་སོང་ཙང་ཨ་ནི་ས་གནས་རེད་དབུས་འོས་བསྡུ་ལས་ཁུངས་ནས་ཞིབ་འཇུག་བྱས་ཀྱི་གནད་དོན་མེད་པ་སོང་ཙང་ཨ་ནི་དེ་འདྲས་ཀྱི་དངོས་སུ་བྱུང་མེད་པ་དེ་དེ་འདྲས་ཀྱི་རྒྱུ་མཚན་ལ་བལྟས་བྱས་འོས་བསྡུའི་ལས་དོན་དེ་གྱད་དེ་ཚགས་ཚུད་པོ་བྱུང་སོང་། ད་ད་ལྟ་དེ་ཡང་འགྲེལ་བཤད་གནང་ཡས་དེ་བློ་ཕམ་པོ་བྱུང་ཟེར་ན་དེ་འདྲས་ཀྱི་སྟངས་འཛིན་བྱེད་ཡས་ཀྱི་ད་འོས་བསྡུའི་སྒྲིག་གཞི་དང་གང་བྱུང་ཚོགས་ནས་ཡང་སྟངས་འཛིན་བྱེད་ཐུབ་ཡས་ཀྱི་ཁུངས་འདེད་མེད་པའི་གི་ད་ལྟ་ལྷག་པར་དུ་ང་ཚོའི་དེ་སྤྱི་ཚོགས་དྲ་ལམ་འགྲེལ་བཤད་ཞུ་བ་ནང་བཞིན་རེད། ད་ག་ནང་བཞིན་གྱི་དཔེར་ན་འོས་གཞི་ཡིན་པ་འོས་གཞི་ལ་བཞེངས་མཁན་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཡིན་པ་ཡིན་ན་དེ་གས་དེ་གི་གཏམ་བརྗོད་རང་དབང་རེད་པ། ཁོ་རང་ཚོས་འགྲེལ་བཤད་ག་རེ་ཅིག་རྒྱག་གི་ཡོད་ན་དེ་གས་དེ་འོས་བསྡུའི་སྒྲིག་གཞི་ནང་ནས་སྐད་ཆ་འདི་འདྲས་ཅིག་བཤད་པ་ཡིན་ན་འདི་ཁྲིམས་དང་འགལ་བ་རེད། འདི་འདི་ལ་སྟངས་འཛིན་འདི་བྱེད་དགོས་རེད་ཟེར་ཁོ་ས་ཁ་ག་གེ་ཡོད་མ་རེད། དེ་འདྲས་ཡིན་པ་ཡིན་དུས་གནད་དོན་འདི་གས་དེ་གི་ཐོག་ནས་ཡང་ཨ་ནི་རང་བཞིན་གྱིས་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཡོང་ཡས་དང་། ཐུགས་ཕན་མ་གསོས་དཔེར་ན་ང་རང་ཚོ་ཆིག་སྒྲིལ་གྱི་ཐོག་ལ་ཡང་ཐུགས་ཕན་གསོས་ཡས་མེད་པ་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཡང་དཔེར་ན་ཅིག་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་མང་གཙོ་ཡང་དག་པ་འདི་འདྲས་ཅིག་གསོལ་རས་གནང་པ་འདི་གས་དེ་ཡང་ང་ཚོས་ལག་ལེན་ཡག་པོ་བཏང་མ་ཐུབ་པ་ལ་སོགས་པ། ལྷག་པར་དུ་དཔེར་ན་ང་རང་ཚོ་གི་འོས་བསྡུ་འདི་འཐབ་རྩོད་པའི་ངོ་བོའི་ཐོག་ནས་ཡང་མི་མང་གི་འགོ་ཁྲིད་ཅིག་བདམས་ཀྱི་ཡོད་པ་ཡིན་དུས། ཨ་ནི་མང་ཚོགས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡིན་པ་ཡིན་ན་རེད། དེ་དེ་བཞིན་གྱི་འོས་གཞི་ནང་ལ་བཞེངས་མཁན་ཡོད་ན་མ་འོངས་པའི་དཔེར་ན་བོད་མི་ས་ཡ་དྲུག་གི་རྩ་དོན་འདི་གས་དེ་ཡང་ཚུར་སྒྲུབ་ཐབས་ཀྱི་ཆེད་དུ་ལ་ཡང་དམིགས་ཡུལ་ག་འདྲས་ལས་འཆར་ག་འདྲས་འདི་གས་དེ་སྒང་ལ་ཡང་བགྲོ་གླེང་གནང་དགོས་ཀྱི་ཡོད་པ་རེད། དེ་དཔེར་འདི་འདྲས་དེ་ལ་ཡང་འགྲོ་མ་ཐུབ་པའི་སྐྱོན་གནད་ཆགས་པ། དེ་འདྲས་མིན་པ་ཡིན་དུས་སྐབས་ལ་ཡང་ཨ་ནི་ཅིག་ག་རེ་ཟེར་རེད། ཕྱོགས་ཞེན་དང་རེད་པ། དཔེར་ན་ད་ལྟ་ང་ཚོའི་འདི་ན་འགྲེལ་བཤད་ཞུ་བ་རེད། དཔེར་ན་རང་བཤད་དང་དཔེར་ན་ད་གནད་དོན་འདི་གས་དེ་གོང་དུ་གཅིག་གཅིག་གཉིས་གཉིས་ཞུ་དགོས་གལ་མི་འདུག་དེ་དཔེར་ན་འདི་གས་དེ་ད་ང་ཚོའི་གི་སྟངས་འཛིན་བྱེད་ཐུབ་ཡས་ཀྱི་ཁྱབ་ཁོངས་ནང་ལོགས་ལ་མེད་བསྡད་པའི་གི་ཨ་ནི་གོང་དུ་ཞུ་བ་ནང་བཞིན་དེ་བེད་སྤྱོད་དེ་ལོག་པ་ལ་ཕྱིན་བྱས་ཨ་ནི་བེད་སྤྱོད་དེ་ཡང་ད་ཅི་གོང་དུ་བཀའ་མོལ་གནང་བ་ནང་བཞིན་གྱི་དཔེར་ན་ཡ་རབས་བཟང་སྤྱོད་དང་མ་མཐུན་པ། རེད་བ། དཔེར་ན་དེ་ནི་ད་ག་ནང་བཞིན་དགྲ་དགའ་གཉེན་སྡུག་ཟེར་དུས་སྒང་ལ་ཡ་ད་གང་ལྟར་ཅིག་ང་རང་ཚོ་གི་དགྲ་གི་ཕྱོགས་ལ་ཡ་ད་ཕན་ཐོགས་ཡ་ཅིག་དང་ང་རང་ཚོ་ཕྱོགས་ལ་ཡ་གྱོང་རག་ཡ་གི་དེ་འདྲའི་གནད་དོན་མང་པོ་ཅིག་ད་རེས་འོས་བསྡུའི་ལས་རིམ་འདིའི་ནང་ལོགས་ལ་ཡ་བྱུང་སོང་ཞེས་ཅིག་འདི་བྱུང་བ་དེ་ནི་བློ་ཕམ་དང་ད་བློ་འཚབ་ཅིག་སྐྱེ་འོས་པའི་ཆ་རང་བཞིན་གྱི་ཆ་འདི་བཞག་བསམ་སོང་། འདི་འདྲ་ཞུ་ཡ་ཡིན་ལགས། དེ་ནས་དགེ་བཤེས་བསྟན་པ་བཀྲ་ཤིས་ལགས། ད་ཐེངས་འདི་གི་འོས་བསྡུའི་ལས་རིམ་ནང་ལོགས་ལ་ཡ་ད་ཅིག་སྲིད་སྤྱི་གཉིས་ཀྱི་འོས་མི་ཁོངས་ལ་ཡ་ཞུགས་མཁན་ནང་ལོགས་ལ་ཡ་ད་ཅིག་དབུས་འོས་བསྡུ་ལས་ཁུངས་ཀྱི་ལས་ཁང་གི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ད་ཅིག་སྲིད་སྤྱི་གཉིས་ཀྱི་འོས་མི་ཅིག་ཁོ་རང་ཚོ་ད་སོ་སོ་གི་འོས་ཐོབ་པའི་དོན་དག་ལ་ཡ་ད་དྲིལ་བསྒྲགས་འདུག་ཞེས་གནང་གི་རེད་བ། ད་འདི་གནང་བའི་སྐབས་སུ་ལ་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ད་ཅིག་སྒྲིག་གཞི་འགལ་བ་འདི་འདྲའི་གི་གནད་དོན་ཅིག་བྱུང་སོང་བསམ་གྱི་འདུག་ལགས་སོ་ལགས་རེད། ད་དེ་སྤྱིར་བཏང་གི་ཨ་ནི་ཅིག་འོས་བསྡུའི་གི་ཁྲིམས་སྒྲིག་གཞི་གི་སྤྱི་དང་བྱེ་བྲག་འདི་འདྲ་ཅིག་ལ་ཨ་ནི་དཔང་རྟགས་དང་ལྡན་པའི་སྟེང་ནས་ཨ་ནི་འགལ་སོང་ཟེར་གི་དེ་འདྲ་ཅིག་རྩ་བ་ནས་བྱུང་ཡོད་མ་རེད། ད་དེ་གསལ་བོ་རེད། ད་ཡིན་ན་ཡང་ཨ་ནི་ཅིག་འོས་གཞི་ལངས་མཁན་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་དང་ལྷག་པར་དུ་ཨ་ནི་ཅིག་སྙན་ཞུ་ཕུལ་མཁན་ལབ་ན་རེད། ཞུ་གཏུག་བྱེད་མཁན་གི་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ནས་ཡར་ཡོང་མཁན་གི་རྣམ་པའི་སྟེང་ནས་ལྟ་དུས་ཙམ་པ་སྤྱི་ཚོགས་ནང་ལ་འོས་བསྡུ་སྒྲིག་གཞི་དང་འགལ་མེད་འགྲོ་ཟེར་ཡ་གི་ཅིག་དོགས་པ་རྣམ་རྟོག་ཅིག་ཏན་ཏན་མང་པོ་ཞིག་སྤྲད་ནས་བཞག་པ་རེད། ད་དེ་ལྷག་པར་དུ་ཨ་ནི་ཅིག་ཞུ་གཏུག་གི་རྣམ་པ་ཡོད་དེ་ཚོ་ཁ་ཤས་ཅིག་འོས་བསྡུ་ལྷན་ཁང་ལ་ཐད་ཀར་སྤེལ་ཏེ་ཨ་ནི་སོ་སོ་མིང་བཀོད་བྱས་ནས་མདུན་ལ་ཐོན་བྱས་ནས་དཔང་རྟགས་ཡོད་མེད་ལ་མ་ལྟོས་བྱས་ནས་ཨ་ནི་གང་ལྟར་འོས་བསྡུ་གི་སྒྲིག་གཞི་འདི་དང་འདི་འགལ་གྱི་འདུག་ཟེར་ཡ་གི་དེ་འདྲ་ལུང་འདྲེན་བྱས་ནས་ཡ་ཡོད་དེ་རིགས་ཅིག་ཡོད་རེད། ད་དེ་ཚོ་ལ་ང་ཚོ་ངོས་ནས་ཨ་ནི་ཞིབ་ཚགས་པོ་གི་སྟེང་ནས་ང་ཚོ་གི་འགན་འཛིན་རྣམ་པ་གསུམ་གི་ངོས་ནས་ཡིན་ན་འོས་བསྡུའི་ཁྲིམས་སྒྲིག་གཞི་ཆ་ཚང་ཀློག་ཁོ་རང་ཚོ་བཤད་ཡོད་དེ་གི་ཨ་ནི་ཅིག་ད་ཅིག་གང་ལྟར་གནད་དོན་དེ་གང་ཡིན་པ་དེ་ལ་ཞིབ་འཇུག་བྱས་པའི་སྟེང་ནས་ཨ་ནི་ཁོང་ཚོ་ལ་ཁྲིམས་དང་སྒྲིག་གཞི་ལ་འགལ་མེད་པའི་གི་སྟེང་ལ་ཨ་ནི་ང་ཚོ་ལན་འདེབས་དེ་ཨ་ནི་གསལ་བོ་བྱས་ནས་བསྐྱོན་ཡོད་རེད། ད་ཡིན་ན་ཡང་ཁ་ཤས་ཀྱིས་དཔེ་དེ་འོས་བསྡུ་ལྷན་ཁང་ལ་མེད་ཡོད་དེ་ཡ་སྤྱི་ཚོགས་དྲ་ལམ་སྒང་ལ་མ་ད་ཅིག་ཝི་ཅེ་ཊི་ཟེར་ཡ་འདྲ་བོ་དང་འདི་འདྲ་འདི་འདྲ་གི་ངོ་ཐུབ་ཟེར་ཡ་འདྲ་བོ་འདི་ཚོ་ནང་ལ་ད་ཁྲིམས་དང་སྒྲིག་གཞི་འདི་འདྲ་འདི་འདྲ་འགལ་ཡོད་རེད་ཟེར་གི་ཡང་དཔེ་དེ་དེ་འདྲ་རྒྱ་གྲགས་པོ་གྲགས་ཅིག་དེ་ཡ་དེ་འདྲ་ཅིག་བར་དེ་ཚོ་ལ་ལག་པ་འཆང་ས་གང་ཡོད་མ་རེད། ང་ཚོ་ད་གང་ལྟར་ཅིག་ཁོ་རང་ཚོ་མིང་བཀོད་ཡོད་མ་རེད། འདུག་སེ་ཅིག་ཙམ་པ་ད་སྤྱི་ཚོགས་ནང་ལ་ལྟ་དུས་ཙམ་པ་འོ་ད་དངོས་གནས་དྲང་གནས་འོས་བསྡུ་ལྷན་ཁང་གི་ཁྲིམས་སྒྲིག་གཞི་ཨ་ནི་ད་འདི་འདྲ་འདི་འདྲ་འགལ་གི་མེད་འགྲོ་བསམ་ཡས་གི་ཨ་ནི་ཚོར་སྣང་ཏན་ཏན་ཡོང་བ་རེད་བསམ་གི་འདུག་ད་ལྷག་པར་དུ་ངས་ད་ལྟ་དཔེ་མཚོན་འདྲ་བོ་ཅིག་བཤད་ཡིན་ན། རྡ་རམ་ས་ནས་ཡིན་ཟེར་ཡ་གི་ཨ་ནི་ཚོགས་པ་ཅིག་ཆོལ་གསུམ་མཐུན་སྒྲིལ་ཚོགས་པ་ཟེར་ཡ་ཅིག་ད་དེའི་གི་ཨ་ནི་ཁོ་རང་ཚོ་ལས་ཤོག་ཟིག་ར་ཡོད་དེ་ཡོད་ཅིག་ཁ་པར་ཨང་གྲངས་ནམ་རྒྱུན་གི་ཨ་ནི་རྒྱུན་ལྡན་གི་ནང་ལ་བཞག་ཡ་ཁ་པར་གི་ཨང་གྲངས་ཅིག་ཡ་ཡོད་དེ་ཡོད་ཅིག་ལག་ཐོགས་ཁ་པར་ཨང་གྲངས་གཉིས་ཡ་ཡོད་དེ་ཡོད་ཅིག་ད་དེ་འདྲ་ཅིག་ང་ཚོ་ཨ་ནི་ཡི་གེ་ཅིག་སླེབས་པ་རེད། དེ་ཡི་གེ་དེ་སླེབས་དུས་ཙམ་པ་ང་ཚོ་ལམ་སང་ཨ་ནི་ད་ཁ་པར་དེ་ཚོ་སྟེང་ལ་ཕར་འགྲོ་ཡ་བྱེད་སྐབས་དེ་ལ་ཁ་པར་དེ་ལེན་མཁན་དང་དཔེ་དེ་གང་ལྟར་བེད་སྤྱོད་མེད་ཤོས་དེ་འདྲ་རེད་ཤག་ད་དེ་སྤྱི་ཚོགས་ནང་ནས་ལྟ་དུས་ཙམ་པ་འོ་ད་འདི་འདྲ་གི་ཚོགས་པ་ཅིག་གི་ཨ་ནི་འདི་འདྲ་འདི་འདྲ་བྱས་ནས་ཨ་ནི་ག་ཅི་བྱ་ད་འོས་བསྡུ་ལྷན་ཁང་གི་ཨ་ནི་ལན་བརྒྱབ་མི་འདུག་ཟེར་ཡ་གི་གང་ལྟར་ག་རེ་ཟེར་དགོས་རེད། དེ་འདྲ་གི་ཡོང་གི་ཡོད་རེད། ད་ཡིན་ན་དེ་སྤྱི་ཚོགས་ཀྱི་ཨ་ནི་ད་གང་ལྟར་ད་ལྟ་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་སྤྱི་ཚོགས་དྲ་ལམ་དེ་ཨ་ནི་དར་ཤུགས་ཆེ་དྲགས་བྱས་ནས་དེའི་གི་བེད་སྤྱོད་ཀྱི་འོག་ནས་ལོགས་ཀ་སོང་བ་ཅིག་རེད་མ་གཏོགས་པའི་གི་ད་དེ་སྤྱི་ཚོགས་ནང་ན་དེ་ཚོ་མཐོང་ཡོང་སྐབས་དེ་ལ་ཏན་ཏན་ཨ་ནི་ཁྲིམས་དང་སྒྲིག་གཞི་ཅིག་ད་ཅིག་འོས་གཞི་ལ་ལངས་མཁན་ཡིན་ན་རེད། འདི་ཚོ་བཏང་ནས་ཏན་ཏན་འགལ་ཡོད་ས་རེད། ད་འོས་བསྡུ་ལྷན་ཁང་གི་རྡོག་པོ་བརྒྱབ་མི་འདུག་ཟེར་ཡ་གི་ཏན་ཏན་ཅིག་བསམ་ཚུལ་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གི་འདུག་རེད། ད་ཡིན་ན་ཡང་དོན་ངོ་མ་དེ་འདྲ་གི་གནས་སྟངས་ཆགས་ཡོད་སོང་ཙང་ཨ་ནི་ཁྲིམས་དང་སྒྲིག་གཞི་ལ་ངེས་ཟིན་འགལ་ཡོད་དེ་འདྲ་བྱུང་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་སྤྱི་ཟུར་བསོད་ནམས་ཆོས་འཕེལ་ལགས། ད་ཐེངས་འདི་གི་འོས་བསྡུའི་ལས་རིམ་ནང་ལ་ཡ་ད་ཅིག་བཀའ་མོལ་བྱུང་བསྡད་ཅིག་དེ་ད་འོས་བསྡུའི་སྒྲིག་གཞི་ལ་ཡ་བསྐྱར་བཅོས་དགོས་འདི་འདྲའི་སྐད་ཆ་ཅིག་མང་པོ་ཅིག་འདུག་ཅེས་བྱུང་ཡོད་རེད། ད་ལྷག་པར་ད་ལྟ་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་གསལ་བསྒྲགས་ཅིག་གི་ནང་ལོགས་ལ་ཡ་ད་ལྟ་འོས་བསྡུའི་སྒྲིག་གཞི་ད་ཅིག་བསྐྱར་བཅོས་དགོས་ཡ་འདི་དང་འབྲེལ་བའི་སྐོར་ལ་ཡ་ཅིག་འོས་བསྡུ་གི་དུས་ཡུན་འདི་ད་ཅིག་རིང་དྲགས་པ་དང་ད་འདི་ཅིག་འོས་བསྡུ་དུས་ཡུན་འདི་ཅིག་ཉུང་རུ་གཏང་དགོས་དེ་འདྲས་ཀྱི་བཀའ་མོལ་ཅིག་འདུག་གསུངས་གནང་སོང་། ད་སྤྱིར་བཏང་ནི་འོས་བསྡུའི་སྒྲིག་གཞི་འདི་ཅིག་བསྐྱར་བཅོས་བྱེད་ཡ་ལ་ཁོ་བརྒྱུད་རིམ་འདི་ག་འདྲས་ཅིག་ཡོད་རེད། ད་ཅིག་དཔེར་ན་ཆ་བཞག་ན་འདི་བསྐྱར་བཅོས་བྱེད་ཡ་ལ་ཡ་གྲོས་འཆར་སུས་ཀྱིས་འཁྱེར་ཆོག་གི་རེད། ད་མཐའ་མའི་ཅིག་བསྐྱར་བཅོས་གནང་ཡ་གི་ད་ཅིག་དབང་ཚད་རུ་ད་འདི་སུ་ལ་འདི་ཆགས་ཀྱི་ཡོད་རེད། ད་གང་ཅི་བརྒྱུད་རིམ་འདི་ག་འདྲས་ཅིག་ཡིན་མིན་འདི་སྐོར་ལ་ཡ་ཅིག་ངོ་སྤྲོད་ཞིག་གནང་ན། རེད་རེད་རེད། ད་དེ་ད་ལྟའི་གི་ང་ཚོའི་གི་ད་ལོ་གི་རྒྱ་ད་འོས་བསྡུའི་གི་བརྒྱུད་རིམ་འདི་གའི་འདི་ནང་ལོགས་ལ་ཡ་བལྟས་བྱས་ད་ད་ཅི་ང་ཚོ་གོང་དུ་བཀའ་མོལ་བྱུང་བ་ནང་བཞིན་མ་འགྲིག་མ་འཐུས་པའི་གནས་ཚུལ་ད་འདི་འདྲའི་གི་རིགས་འདི་གའི་དེ་ཨ་ནི་ཧ་ལམ་འོས་བསྡུའི་སྒྲིག་གཞི་གི་ཐོག་ནས་ཡ་ཨ་ནི་ནོར་འཁྲུལ་ཆགས་བསྡད་པ་ཅིག་དང་ཨ་ནི་སྒྲིག་གཞིའི་ཐོག་ནས་ཡ་འདི་གའི་དེ་བྱུང་བཞག་པ་ཅིག་ཁོ་འདྲའི་ངོས་འཛིན་ཞུ་ཡ་གལ་ཡོད་མ་རེད། སྒྲིག་གཞི་དེ་གའི་དེ་དེ་སྔ་ནས་ཡ་བཟོས་གནང་པ་རེད། སྒྲིག་གཞི་དེ་གའི་དེ་ཡོད་བཞིན་དུ་ལ་ཡ་དཔེར་ན་བཀའ་བློན་ཁྲི་པའི་གི་དེ་སྔ་ཡིན་མ་བཀའ་བློན་ཁྲི་པའི་གི་འོས་བསྡུ་དེ་ཐེངས་མ་གསུམ་འདུག་སེ་ཕྱིན་བསྡད་པ་ཅིག་རེད། དཔེར་ན་དེ་དེ་བཞིན་གྱི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ཐེངས་མ་ དེ་15བར་དུ་ཡ་འདུག་ཕྱིན་བསྡད་པ་ཅིག་རེད་པ། དཔེར་ན་སྒྲིག་གཞི་དེ་གི་ཐོག་ནས་མ་འགྲིག་མ་འདུག་པའི་གནད་དོན་ཆགས་ཡོད་མ་རེད། ཡིན་ན་ཡང་ད་དེང་དུས་ཀྱི་འགྱུར་འགྲོས་དང་བསྟུན་པའི་གི་དཔེར་ན་མཐུན་རྐྱེན་དང་གང་ཅིའི་ཐོག་ནས་ཡང་འགྱུར་འགྲོས་དང་བསྟུན་ཡོང་དུས་སྐབས་ལ་ཡ་ད་དེ་རིང་ཁ་སང་ང་ཚོ་གསུངས་བསྡད་དེ་ད་དུས་ཚོད་དེ་རིང་དྲགས་ཤག་ཟེར་ཡ་དེ་ད་དེ་མཐོང་བསྡད་ཡོད་རེད། དེ་སྔ་དུས་ཚོད་དེ་རིང་དྲགས་པ་དེ་ཡང་ཚོར་སྣང་དེ་ཡོད་མ་རེད་དེ། དེ་རིང་ཁ་སང་ད་གསར་དུ་གོང་དུ་ཞུས་པ་ནང་བཞིན་དེ་གི་མཐུན་རྐྱེན་དེ་གྱད་ལ་བལྟས་ཡོང་དུས་སྐབས་ལ་རིང་དྲགས་ཀྱི་ཡོད་པ། རིང་པོ་དེ་གི་རྐྱེན་བྱས་བྱས་ད་ཅིང་གོང་དུ་ང་གཉིས་བཀའ་མོལ་ཞུ་བ་དེ་རེད། དཔེར་ན་རེད་བ། ད་ཅིག་བློ་ཕམ་གྱི་གནས་ཚུལ་ཡོང་སའི་གི་གཞི་རྩ་དེ་ད་དུས་ཚོད་དེ་རིང་དྲགས། དེའི་བར་དེ་ལ་ཡ་ད་ཅིག་དངོས་གནས་དྲང་གནས་ཀྱི་དཔེར་ན་བོད་མིའི་སྒྲིག་འཛུགས་དང་བོད་ཞེན་ཡོད་པ་དེ་ཚོ་ཡིན་པ་ཡིན་ན་འདི་གནང་ཡས་མ་རེད། ད་བོད་ཞེན་དང་བོད་མིའི་སྒྲིག་འཛུགས་ལ་ཡ་ད་ཅིག་ཆེ་མཐོང་དང་འདི་མེད་པའི་གི་དེའི་རིགས་འདི་ལ་ཡ་ཨ་ནི་རྐང་བཙུགས་ནས་ད་ཅིང་གོང་དུ་བཀའ་མོལ་བྱུང་བ་ནང་བཞིན་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཡས་དང་བསམ་བློ་འཁོར་ཡས་དང་ད་ག་ནང་བཞིན་འོས་གཞི་དོ་བདག་སོ་སོ་གི་ཨ་ནི་མི་གཤིས་ལ་ཡ་སྐྱོན་བརྗོད་བྱེད་ཡས་ལ་སོགས་པ་ལས་དོན་ངོ་བོ་ཐོག་ལ་ཡ་རྩོད་གཞི་མེད་པའི་ཐོག་ནས་མི་གཤིས་ལ་སྐྱོན་བརྗོད་བྱེད་ལ་སོགས་པ་ད་དེ་འདྲའི་དཔེར་ན་སྣ་རིང་པོ་ཚོ་ཅིག་ཡོང་ཡས་དེ། ཏན་ཏན་ད་དེ་རིང་ཁ་སང་བསམ་བློ་བཏང་དུས་དུས་ཚོད་དེ་རིང་དྲགས་པའི་གི་སྐྱོན་གནད་ཅིག་ཆགས་བསྡད་པ་ཅིག་ད་ཚང་མས་ཟེར་གྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་དང་མཐུན་པའི་ཐོག་ནས་ཡང་ང་ཚོ་འགྲོ་དགོས་དེ་གལ་ཆེན་པོ་ཡིན་པ་སོང་ཙང་གས་ཨ་ནི་དེ་སྒྲིག་གཞི་ལ་ཡ་ད་བསྐྱར་བཅོས་དེ་འདྲའི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་པ་ནང་བཞིན་གྱི་ད་དེ་གཞི་བཟུང་གི་ཡ་བསྐྱར་བཅོས་དང་དེ་གྱད་དེ་འགྲོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་བརྒྱུད་རིམ་དེ་ག་རེ་རེད་ཟེར་ན་འོས་བསྡུ་ལས་ཁུངས་ཀྱི་ལ་ཡ་འགན་དབང་དེ་ག་རེ་ཡོད་ཟེར་ན་འོས་བསྡུའི་སྒྲིག་གཞི་དང་དེ་ཚོ་ཨ་ནི་བསྐྱར་བཅོས་འཆམ་པོ་དང་དེ་བྱས་ཏེ་འགན་དབང་དེ་ཡོད་རེད། ཡིན་པ་ནས་ང་རང་ཚོ་གི་ད་ལྟའི་ཆ་ལ་ཡ་གྲོས་ཚོགས་ཀྱི་འགྲོ་ལུགས་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་འོས་བསྡུ་ལས་ཁུངས་ལ་ཡ་བསྐྱར་བཅོས་བྱས་རྗེས་གྲོས་ཚོགས་ལ་ཡ་ཕུལ་ཡས་ལ་སོགས་པ། ད་ག་ནང་བཞིན་ཡང་གྲོས་ཚོགས་ནང་ལོགས་ནས་ཡིན་པ་ཡིན་ན་འོས་བསྡུ་དེའི་ཐོག་ལ་ཡ་སྒྲིག་གཞི་ཐོག་ལ་ཡ་བསྐྱར་བཅོས་གནང་ཕེབས་ཆོག་གི་ཡོད་པ། དེ་དེ་བཞིན་སྤྱི་འཐུས་བྱེ་བྲག་པའི་ཐོག་ནས་ཡིན་པ་ན་ཕེབས་ཆོག་གི་ཡོད་པ། ད་ག་ནང་བཞིན་འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ན་ཡང་བསྐྱར་བཅོས་དེ་ཡི་དེ་ལ་ཡ་འཆམ་པོ་དེ་ཡི་དེ་ཞུ་ཡས་ཀྱི་ལམ་ཁ་དེ་ཡི་དེ་ཆ་ཚང་ཅིག་ཡོད་བསྡད་པ། དེ་འདྲ་ཡིན་པ་ཡིན་དུས་སྐབས་ལ་ཡ་འདི་གཞི་བཟུང་གི་ཨ་ནི་ཕ་ག་ཡ་གྲོས་ཚོགས་ནང་ལ་ཡ་འཆམ་པོ་བྱས་བྱས་ཨ་ནི་མཐའ་མའི་ཐག་གཅོད་དེ་ཨ་ནི་ག་ཚོད་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་གིས་ཐག་བཅད་ཡས་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་གཞི་བཟུང་གི་རྒྱུན་ལྡན་ནས་ང་ཚོ་གི་ཨ་ནི་འོས་བསྡུའི་སྒྲིག་གཞི་དེ་ཚོ་བསྐྱར་བཅོས་འཆམ་པོ་དེ་མཚམས་རེ་ཡ་ཐད་ཀར་གྲོས་ཚོགས་ལ་ཡ་ཕུལ་ཡས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་ཕུལ་ཡས་དང་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡས་དེ་འདྲ་ག་ཡོད་རེད། ཡང་དེའི་འཛིན་སྐྱོང་གི་བརྒྱུད་བྱས་ཡང་དེ་འདྲ་ཕུལ་ཡས་ག་ཡོད་རེད། བྱས་ཙང་ད་རེས་ང་ཚོའི་གི་ཡ་འཆར་གཞི་འདི་ལ་ཡ་ད་ལྟ་དཔེར་ན་ཟིན་བྲིས་ཅིག་ང་ཚོ་འགན་འཛིན་རྣམ་པ་གསུམ་གྱི་ཐོག་ནས་ཡ་དེ་ཟིན་བྲིས་ཅིག་བཟོས་བཞག་ཡོད། འདི་འཛིན་སྐྱོང་ལ་ཡ་ཕུལ་བྱས་ནས་འཛིན་སྐྱོང་འདི་དང་འདྲ་ཐུགས་ཞིབ་གནང་བྱས་ནས་དུས་ཚོད་ད་ག་རེ་ཟེར་རིང་དྲགས་པ་དེ་ཉུང་དུ་བཏང་ཡས་ཀྱི་ཐབས་ལམ་ཅིག་ང་ཚོས་འདུག་སེ་ཡ་འཆམ་པོ་བྱེད་ཡས་ཀྱི་འཆར་གཞི་འདུག་སེ་བསྒྲིགས་ཡོད་ཟེར་ཞུ་ཡས་ཡིན། ལགས་འོང་། དེ་ནས་དགེ་བཤེས་བསྟན་པ་བཀྲ་ཤིས་ལགས། ད་ཁ་སང་ང་ཚོ་ད་སྲིད་སྤྱི་གཉིས་ཀྱི་ད་དངོས་གཞི་གི་འོས་བསྡུ་དེ་སྤྱི་ཟླ་3པའི་ཚེས་20ལ་ཡ་འདུག་སེ་གནང་རོགས། ད་འདིའི་གྲུབ་འབྲས་འདི་སྤྱི་ཟླ་4པའི་གི་ཚེས་27ལ་ཡ་འདུག་སེ་གསལ་བསྒྲགས་གནང་རོགས། ད་འདི་དུས་ཡུན་བལྟས་པ་འདྲ་བྱས་ན་ཟླ་བ་གཅིག་ལྷག་ཙམ་ཟླ་བ་གཅིག་དང་བདུན་ཕྲག་གཅིག་ཅིག་འགོར་འདུག་ད་རྩ་བའི་གཅིག་ད་ས་གནས་ཁག་ནས་ད་ཅིག་འོས་བསྡུ་གི་གྲངས་བཤེར་འདི་དབུས་ལ་འདུག་སེ་བཏང་གནང་གི་ཡོད་ར། འདི་ད་དེང་སང་ད་སྔོན་མ་བརྩིས་པ་འདྲ་བྱས་ན་ད་མཐུན་རྐྱེན་འདྲ་གི་མ་རེད། སྔོན་མ་ཡིན་ན་ཅིག་འདི་བཏང་ཡས་ལ་ད་ལྟའི་ནང་བཞིན་གྱི་མཐུན་རྐྱེན་ད་ཅིག་གློག་འཕྲིན་དང་དེ་འདྲའི་གང་ཡང་ཡོད་མ་རེད། ད་བཏང་བ་འདྲ་བྱས་ན་སྦྲག་རྒྱུན་བཏང་དགོས་རེད། ད་འདི་ཉི་མ་མང་པོ་ཞིག་འགོར་འགྲོ་གི་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཁོ་གློག་འཕྲིན་དང་ཅིག་མཐུན་རྐྱེན་འཛོམས་པོ་ཡོད་དུས་དཔེར་ན་ཆ་ད་ལྟ་ག་རེ་བྱུང་ཡོད་པ་འདི་ལམ་སང་ཕར་ཕྱོགས་ད་དབུས་ལ་འབྲེལ་བ་བྱས་ད་ཐད་ཀར་འབྲེལ་བ་བྱས་ཏེ་ཡོང་གི་རེད། ཡིན་པ་ཡིན་ནའི་ད་འོས་བསྡུ་གི་མཐའ་མའི་གྲུབ་འབྲས་འདི་གསལ་བསྒྲགས་གནང་ཡ་ལ་ཟླ་བ་གཅིག་འགོར་ཡ་འདི་ད་ཅིག་བལྟས་པ་འདྲ་བྱས་ན་དུས་ཡུན་ཅིག་མང་པོ་འགོར་ཡོད་པ་ཅིག་ལ་ཡང་ད་ངོས་འཛིན་ཞུ་གི་ཡིན་ན་ཞུ་གི་མེད། ད་ཅིག་དུས་ཟླ་བ་གཅིག་དེ་འདྲ་འགོར་ཡ་གི་རྒྱུ་མཚན་འདྲ་པོ་དང་གནད་འགག་ག་རེ་ཐུག་ཡོད་རེད། ལགས་རེད། ད་དེ་ད་སྒྲིག་གཞི་དེ་སྔ་མ་ནས་ཡོད་ཡོད་བསྡད་པ་ཅིག་རེད་བ། སྒྲིག་གཞི་དེ་སྔ་མ་ཡོད་ཡོད་སྐབས་དེ་ལ་ད་ལྟ་ཁྱེད་རང་གོང་གསུངས་པ་ནང་བཞིན་གྱི་མཐུན་རྐྱེན་མེད་པའི་སྐབས་ཀྱི་ཨ་ནི་ཁྲིམས་དང་སྒྲིག་གཞི་ཟིག་རེད། ད་ད་ལྟ་ཨ་ནི་ཅིག་མཐུན་རྐྱེན་ཡོད་པའི་སྐབས་ཀྱི་ཨ་ནི་དུས་ཚོད་འདི་ནང་དེ་ལ་ཨ་ནི་ཁྲིམས་དང་སྒྲིག་གཞི་དེ་ཨ་ནི་འདུག་སེ་མར་ལག་ལེན་བྱེད་ཡོང་སྐབས་དེ་ལ་འདི་ནང་དེ་ལ་རན་པ་འཚམ་པ་མེད་དེ་ཡོད་དེ་ཏན་ཏན་མང་པོ་ཅིག་ཡོད་ཡོད་དེ་རེད། དེ་འདྲ་ཡོད་སོང་ཙང་ད་ལྟ་ང་ཚོ་སྒྲིག་གཞི་བསྐྱར་ཞིབ་ཀྱི་སྐད་ཆ་དེ་ད་ག་རང་ཡོང་གི་འདུག་རེད། དེ་བྱས་ཙང་མ་དེ་གཅིག་རེད། ཏན་ཏན་རེད། རེད། ད་ཡིན་ན་ཡང་ཅིག་ས་གནས་ཁ་ཤས་ལ་ད་དུང་ཡང་དེ་འདྲ་གི་སྟེང་ལ་ཡང་མཐུན་རྐྱེན་ཅིག་སྤེལ་ཏེ་ཨ་ནི་ཆ་ཚང་ཅིག་སྤེལ་ཏེ་ད་ང་ཚོ་ད་ལྟ་ཨ་ནི་རྒྱ་བལ་འབྲུག་གསུམ་གཅིག་པོ་མ་རེད། ཨ་ནི་ཕྱི་རྒྱལ་ཁག་ད་མཐུན་རྐྱེན་ཡོད་ཡོད་དེ་རེད། ད་ཡིན་ན་ཡང་ད་ཅིག་ང་ཚོ་ཅིག་ཉིན་བརྒྱ་དུས་གཅིག་ལ་ཨ་ནི་འོས་བསྡུ་དེ་བྱེད་དགོས་ཀྱི་ཡོད་རེད། ས་གནས་ཁག་སྤེལ་ཏེ་ཨ་ནི་མང་པོ་ཞེ་པོ་ཅིག་ད་འཛམ་གླིང་ལམ་ལ་འགྲིག་གི་འདུག་ཡ་ཅིག་ད་གང་ལྟར་མང་ཉུང་ལ་མ་ལྟོས་དེ་འདྲ་ཆགས་ཀྱི་འདུག་སོང་ཙང་ད་ཡང་ས་གནས་ཁ་ཤས་ཁ་ཤས་ལ་ཡང་མཐུན་རྐྱེན་དེ་ཨ་ནི་མེད་དེ་ཡོད་གི་གནས་སྟངས་ཀྱི་འོག་ནས་ཡང་ད་ལྟ་ཚུར་ད་ཁོ་རང་ཚོ་ཕ་གི་ནས་ཨ་ནི་འོས་བསྡུ་བྱས། གྲངས་བཤེར་བྱས། གྲངས་བཤེར་བྱས་ནས་ཚུར་གཏོང་། དེ་ནས་དབུས་ལ་ཡར་འབྱོར། དབུས་ལ་འབྱོར་བྱས་ནས་དབུས་ནས་ཡང་དེ་ནས་ཅིག་གང་ལྟར་ག་རེ་ཟེར་དགོས་རེད། གྲངས་བཤེར་བྱེད་དགོས་ཀྱི་ཡོད་རེད་བ། གྲངས་བཤེར་བྱེད་ཀྱི་དེ་འདྲ་གི་རིམ་པ་མང་པོ་ཞིག་ད་ཚུར་འབྱོར་ཡ་དང་གྲངས་བཤེར་བྱེད་ཡ། ཕ་གི་ནས་གྲངས་བཤེར་བྱེད་ཡ་དང་ཚུར་གཏོང་ཡ་དང་ཨ་ནི་འདི་ནས་གྲངས་བཤེར་བྱེད་ཡ་ཞུས་ཙམ་པ་དུས་ཚོད་དེ་ཟླ་བ་གཅིག་ ཆ་ཚང་ཡིན་གཅིག་མིན་གཅིག་དགོས་རེད་ལབ་ན་དགོས་ཡ་ཡོད་མ་རེད། དགོས་ཡ་ཡོད་མ་རེད། ད་ཡིན་ན་ད་ད་ནི་གོང་དུ་བཤད་ནང་བཞིན་གྱི་ཨ་ནི་སྔ་མའི་གི་འགྲོ་སྟངས་ཅིག་གི་སྟེང་ནས་ད་ལྟ་མཐུན་རྐྱེན་ཡོད་ཡི་སྐབས་དེ་ལ་འདུག་ཇི་ལྟར་བསམ་པ་རིམ་པ་ཚན་པ་ཨ་ནི་མེད་ཡོད་དེ་ཏན་ཏན་རེད། དེ་སོང་ཙང་ད་དེ་ཚོ་ཡང་མ་འོངས་པ་ཏན་ཏན་ཨ་ནི་བསམ་བློ་གཏོང་དགོས་པ་གནས་སྟངས་ཆགས་ཀྱི་འདུག་རེད་བསམ་གྱི་འདུག་ལགས་སོ། དེ་ནས་སྤྱི་ཟུར་བསོད་ནམས་ཆོས་འཕེལ་ལགས། ད་དོ་བདག་སུ་ཞིག་རེད་བ། ད་སྲིད་སྐྱོང་རེད། སྤྱི་འཐུས་ཀྱི་འོས་མི་ཁོངས་ལ་ལངས་ཀྱི་ཡོད་པ་འདྲ་ཞིག་ན། སོ་སོ་གི་ད་ངོ་སྤྲོད་ཀྱི་ཆ་རྐྱེན་འདི་ཡིན་ཞེས་བྱས་ད་སྟོན་གནང་ཡ་འདི་ད་འོས་བསྡུ་ལས་ཁང་ནས་ག་འདྲ་ཅིག་ལ་ཡང་ངོས་འཛིན་གནང་དགོས་རེད། ད་དམིགས་བསལ་གྱི་ད་དཔེར་ན་ཆ་བཞག་ན་དོ་བདག་ཅིག་ད་སྲིད་སྐྱོང་དང་སྤྱི་འཐུས་གང་རུང་ཅིག་ལ་ཡང་འོས་མི་ལངས་ཀྱི་ཡོད་ན། ད་འོས་བསྡུ་ལས་ཁང་ནས་ཡིག་ཆ་དེ་འདྲ་ཅིག་ལ་ཡང་ཁྱེད་རང་གི་ངོ་སྤྲོད་ཀྱི་ཆ་རྐྱེན་ཡིན་པ་ངོས་འཛིན་གནང་གི་ཡོད་རེད། དེ་ག་འདྲ་རེད། ངོས་འཛིན་གནང་སྟངས་དེ་ག་འདྲ་རེད། རེད་རེད་རེད། ད་དེ་ད་ལྟའི་ཆ་ལ་ཡང་ང་ཚོའི་སྒྲིག་གཞི་ནང་ལོགས་ལ་ཡང་དཔེར་ན། འོས་འཕེན་པ་འདི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་འདི་ལ་ཡང་ཆ་རྐྱེན་འདི་དགོས་ཡོད་དེ་ཆ་ཚང་ཅིག་སྒྲིག་གཞི་རྒྱ་འདི་ནང་ལོགས་ལ་ཡང་བཀོད་བཞག་ཡོད་རེད། དཔེར་ན་འོས་འཕེན་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དཔྱ་ཁྲལ་ལག་དེབ་ཡོད་པ། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཡིན་ནི་འབུལ་བ་འདི་གས་དེ་ཡང་ཆ་ཚང་འབུལ་ཟིན་པ། ཨ་ནི་ལྷག་པར་དུ་མིང་གཞུང་དེབ་འགོད་བྱས་ཡོད་པ་རེད་བ། དེ་གས་དེ་ཡོད་པ་ཡིན་ན་འོས་ཤོག་འཕེན་ཆོག་གི་རེད། དེ་མེད་པ་ཡིན་ན་ནི་འོས་ཤོག་འཕེན་ཡག་གི་ཐོབ་ཐང་དེ་ཡོད་མ་རེད། ཡིན་པ་ནི་འོས་གཞི་ནང་ལ་ཡང་བཞེངས་མཁན་ཅིག་ཡིན་པ་ཡིན་ན། ཨ་ནི་འདི་ལ་ཡང་འདི་དགོས་ཀྱི་རེད། ད་ལྟ་ཡང་ང་རང་ཚོ་བཀའ་འདྲི་གནང་བ་ནང་བཞིན་གྱི་ཨ་ནི་ཁྱེད་རང་ངོ་སྤྲོད་ལག་ཁྱེར་འདི་འདྲ་ཞིག་དགོས་ཀྱི་རེད། གཞི་བཞག་ས་འདི་དགོས་ཀྱི་རེད་ཟེར་ཡས་ཀྱི་སྒྲིག་གཞི་ནང་ལོགས་ལ་གསལ་ཁ་གང་ཡང་ཡོད་མ་རེད་ད་ལྟའི་ཆ་ལ། བྱས་ཙང་དེ་འདྲས་མེད་པ་ཡིན་དུས་སྐབས་ལ་ཡང་འོས་བསྡུ་ལས་ཁུངས་ནས་ག་རེ་གནང་གི་ཡོད་རེད་ཟེར་ན། རྒྱ་ཆེ་མང་ཚོགས་ངོས་ནས་ཡང་སྔོན་འགྲོ་སྐབས་ལ་ཡིན་པ་ཡིན་ན་ཨ་ནི་སུ་མིང་ཕ་ཡུལ་ད་ལྟའི་སྡོད་གནས་ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས་དེ་གས་དེ་ཕར་འགྱངས་བྱས། ཨ་ནི་འདི་གཞི་བཟུང་གིས་ཨ་ནི་འོས་ཤོག་མང་རིམ་རྩེ་བཏོག་རྒྱག་ཡོང་དུས་སྐབས་ལ་ཡ། ཨ་ནི་མི་དེ་སུ་རེད་འདུག་འདི་ཡ་ཨ་ནི་ད་ལྟའི་སྡོད་གནས་དང་ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས་འདིའི་ཐོག་ནས་ཡ་མི་དེ་ངོ་འཕྲོད་ཐུབ་པ་རེད། མི་དེ་ངོ་འཕྲོད་པའི་གཞུག་གུ་དེ་ལ་ཡ་ཨ་ནི་དོ་བདག་ལ་ཡ་ཕར་ཨ་ནི་ཁྱེད་རང་གི་ལོ་རྒྱུས་དགོས་ཀྱི་རེད། ཨ་ནི་ཁྱེད་རང་གི་ལོ་རྒྱུས་དང་དེ་གས་དེ་གནང་རོགས་གནང་ཞུས་དུས་ཨ་ནི་དོ་བདག་གིས་ཨ་ནི་སོ་སོའི་མིང་དང་སྐྱེས་ལོ་སྐྱེས་ཚེས་ཡིན་པ་ཡིན་ན་རེད་བ། འོ་ད་ག་ནང་བཞིན་ཨ་ནི་སོ་སོ་གི་ཕ་ཡུལ་དང་དེ་གས་དེ་ཚུར་གནང་གི་རེད། ཚུར་གནང་བྱས་ད་ག་རང་ལ་ཡ་གཞི་བཞག་བྱས་ཨ་ནི་ག་རེ་ཟེར་རེད། མར་འོས་གཞི་བཏོན་ཡ་ལ་སོགས་པ་དེ་གསལ་བསྒྲགས་ཞུ་ཡ་ཞུ་སྒོ་དེ་གས་དེ་ད་ལྟའི་ཆ་ལ་ཡ་སྒྲིག་གཞི་གི་དགོངས་དོན་ནང་ལོགས་ལ་ཡོད་བསྡད་པ་དེ་དེ་རེད། དེ་མ་གཏོགས་ཨ་ནི་དེ་འདྲའི་ཅིག་ལ་ཡ་ཨ་ནི་ཆ་འཛིན་བྱེད་དགོས་རེད། ད་ཆ་རྐྱེན་འདི་དགོས་ཀྱི་རེད་ཟེར་གསལ་ཁ་གང་ཡང་ཡོད་མ་རེད། བྱས་ཙང་མ་འོངས་པ་ལ་དཔེར་ན་ད་ཆ་ང་ཚོ་སྒྲིག་གཞི་བསྐྱར་བཅོས་ཀྱི་བཀའ་མོལ་ཡོང་དུས་ཡང་དེ་འདྲའི་ནང་ལ་ཡ་དེ་རིགས་དེ་ཡང་དགོས་གལ་ཆགས་པ་ཡིན་ན་ཡང་བཞག་དགོས་ཡས་ཀྱི་གནད་འགག་ཅིག་འདུག་བསམ་བསམ་གྱི་འདུག་དྲན་སོང་ལགས་འོང་། ད་འདི་ནས་ད་ལྟ་ཞུ་ཟུར་བསོད་ནམས་ཆོས་འཕེལ་ལགས་ད་ལན་འདི་འཕྲོས་བྱེད་རོགས། ད་འདི་གསལ་ཁ་མི་འདུག་གསུང་གི་ཡོད་ར། ད་ཅིག་འདི་གསལ་ཁ་དགོས་ཡ་འདི་གལ་ཆེན་པོ་མཐོང་གི་ཡོད་ན་མཐོང་གི་མེད་ན། ད་འདི་བསྐྱར་བཅོས་དགོས་ཀྱི་རེད་དགོངས་ཀྱི་འདུག་དགོངས་ཀྱི་མ་རེད། འདི་ངས་ཀྱི་ད་ངས་ཀྱི་བསམ་བློ་བཏང་ཡོང་དུས་སྐབས་ལ་ཡ་ཁོ་དམངས་ལ་ཡ་རྨོངས་དུ་མ་བཅུག་པའི་དེ་རྙོག་དྲ་མ་ཡོང་ཆེད་དུ་ཡིན་པས་ན་བསྐྱར་བཅོས་དགོས་ཀྱི་ཡོད་རེད་བསམ་བསམ་གྱི་འདི་དྲན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་། ཡིན་ནའི་འདི་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་རེད་ཟེར་ན། འོས་འཕེན་པ་འདི་གི་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། དཔེར་ན་འོས་གཞི་ལ་ཡ་བཞེངས་མཁན་འདི་གི་ཨ་ནི་མིང་དང་འདིའི་གནས་སྟངས་འདི་ཨ་ནི་ཡིག་ཆ་དེ་འདྲ་ཅིག་ལ་ཡ་དགོས་ཀྱི་རེད་ད་ཟེར་བྱས་སྒྲིག་གཞི་ནང་ལ་བཀོད་ཡོད་ན། ད་ཡིག་ཆ་འདི་དོ་བདག་གི་རྩ་ལ་ཡིག་ཆ་འདི་དོ་བདག་ལ་ཡོད་རེད་མ་གཏོགས་ཚང་མའི་ལག་པ་ལ་ཡོད་མ་རེད་པ། བྱས་ཙང་འོས་འཕེན་པ་འདི་ཚོ་གི་ཨ་ནི་ཁོ་རང་གི་ཁོ་རང་ལ་འོས་ཤོག་བླུགས་ཡས་དེ་གི་འོས་འཕེན་པའི་མིང་དང་དེ་གས་བྲིས་ཡས་དེ་ཡིག་ཆ་འདི་ཨ་ནི་ཁོ་རང་རྩ་ལ་སྐད་ཆ་མ་དྲིས་པ་ཡིན་ན། ཨ་ནི་མི་གིས་བླུག་ཐུབ་མ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་སྐབས་ལ་ཡ་གལ་སྲིད་འདི་བཟོས་པའི་དབང་དུ་བཏང་པ་ཡིན་ན། དེ་འོས་འཕེན་པ་ལ་ཡ་ཏན་ཏན་སྐུ་ངལ་འཕྲད་ཀྱི་རེད་བསམ་གི། ག་ལ་ཟེར་ཡིག་ཆ་འདི་ནང་ལ་མིང་ག་འདྲས་ག་འདྲས་བྲིས་ཡོད། དག་ཆ་ག་འདྲས་བྲིས་ཡོད་འདི་འོས་འཕེན་པ་གིས་ཧ་གོ་གི་མ་རེད་བ། བྱས་ཙང་འདི་འདྲས་ཀྱི་ཡང་སྐུ་ངལ་ཡོད་པའི་གི་རྒྱུ་མཚན་གྱི་ཐོག་ནས་ཡང་གཅིག་བྱས་ན་དེ་སྔ་སྒྲིག་གཞི་ནང་ལ་མ་བཀོད་པ་མེད་འགྲོ། ཡིན་པ་ཡིན་ན་དེ་ཡི་དེ་ཡང་བཀོད་བྱས་ཡང་གསལ་བསྒྲགས་བྱེད་ཡས་དང་དེ་ཡང་ད་ག་ཚོད་ཐབས་ལམ་གཉིས་ཀ་དགོངས་པ་བཞེས་དགོས་ཀྱི་རེད་བསམ་ཚུལ་དྲན་གྱི་འདུག་ལགས་འོང་། དེ་ནས་ད་ཁ་སང་ཕྱི་ཟླ་4་པའི་གི་ཚེས་27་གྱི་གསར་འགོད་གསལ་བསྒྲགས་འདི་ནང་ལོགས་ལ་ཡ་ད་ལྟ་ཞུ་ཟུར་བསོད་ནམས་ཆོས་འཕེལ་ལགས་ཞུ་གི་ཡིན་རེད་བ། ད་འདིའི་ནང་ལོགས་ལ་ཡ་མཐའ་མ་འདི་ལ་ཡ་ད་འདི་འདྲ་ཞིག་ད་ལྟ་འདི་ངས་ལུང་དྲངས་ཀྱི་འདི་ཅིག་ལ་ཡ་དྲི་བ་ཞུ་ཆོག་ཅིག་ད་ཉིན་ནས་ཟེར། ད་འདི་ལ་དུས་ཕྱི་ཟླ་4་པའི་གི་ཚེས་27་ནས་ཟེར་བ། ཨ་ནི་འོས་བསྡུ་དང་འབྲེལ་བའི་ཞུ་གཏུག་རིགས་ལ་ཁྲིམས་སྒྲིག་གང་གི་ཆ་ནས་བདག་སྤྲོད་བྱ་ཐབས་མེད་ཞེས་དེ་འདྲ་ཞིག་གསུངས་ན། ད་འདིའི་འགྲེལ་བཤད་གསལ་ཞིག་བརྒྱབ་པ་རེད་ན་འདི་དོན་དག་ག་རེ་ལ་ག་རེ་ཟེར་དགོས་རེད། ད་འདི་དང་འདི་གནད་འགག་ཞེ་པོ་ཅིག་ཡོད་རེད། ག་ལ་ཟེར་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་འགྲོ་ལུགས་དེ་གས་དེ་ཆ་ཚང་ཅིག་ཡག་པོ་མ་རྟོགས་པ་བྱས་གོ་བ་དེ་ཚོ་ཏག་ཏག་ལེན་མ་ཐུབ་དུས་ག་ལ་ཡ་ད་ག་ད་ད་ལྟའི་གི་དཔེར་ན་སྲིད་སྤྱི་གཉིས་ཀྱི་དེ་ནས་ལས་དོན་དེ་གས་དེ་དབུས་འོས་བསྡུ་ལས་ཁུངས་ནས་རྐང་འགན་འཁྱེར་གྱི་ཡོད་དུས་ག་ལ་དབུས་འོས་བསྡུ་ལས་ཁུངས་ནས་གནང་ཡོད་དུས། ད་འདི་ནང་ལོགས་ལ་འགྲིག་དང་མ་འགྲིག་པའི་གནད་དོན་མང་པོ་ཅིག་ད་ག་དུས་ཡིན་ན་དཔེར་ན་ལབ་པ་ད་ག་དུས་ཡིན་ན་ཞུ་ཆོག་གི་རེད་བསམ་པའི་གི་བསམ་བློ་དེ་ཏན་ཏན་ཡོང་མི་སྲིད་པ་མ་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་སྒྲིག་གཞི་དགོངས་དོན་ལ་དཔེར་ན་ད་ལྟའི་ཆ་ལ་ཡ་ང་ཚོའི་གི་ད་འོས་བསྡུའི་ལས་རིམ་དེ་ཆ་ཚང་ཅིག་མཇུག་སྒྲིལ་བ་དེ་དེ་སོང་ཙང་སྒྲིག་གཞི་ནང་ལོགས་ལ་འདི་མཇུག་སྒྲིལ་ཡས་ཀྱི། དེ་ཡོང་དུས་ག་ལ་ཡ་འགན་འཛིན་ལས་འཕར་གཉིས་བསྐོ་བཞག་གནང་ཡོད་རེད། འགན་འཛིན་ལས་འཕར་གཉིས་ཀྱི་དུས་ཚོད་དེ་ཡང་སྒྲིག་གཞི་ནང་ལོགས་ལ་ཡ་ འོས་བསྡུ་ལས་ག་ས་གྲུབ་འབྲས་གསལ་བསྒྲགས་མ་ཟིན་བར་དུ་ཟེར། གསལ་བསྒྲགས་ཟིན་པའི་གཞུག་ལ་ཡང་ཁོང་རྣམ་པ་གཉིས་ཀ་ཡོད་མ་རེད། ད་གིན་ང་རང་ཚོ་ངོ་སྤྲོད་ལ་གསུངས་པ་ནང་བཞིན་ཁོ་རང་ད་ལྟ་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཟུར་པ་ཆགས་བསྡད་པ་རེད། དེ་རིང་གི་དུས་ཚོད་ལ་ཆ་བཞག་པ་ཡིན་ན། བྱས་ཙང་འདི་འདྲའི་ཅིག་ཕ་ག་སྒྲིག་གཞི་ནང་ལ་ཡོད་ཡོད་དུས་ད་དུང་ག་ཨ་ནི་འདི་ཞུ་གཏུག་དང་འདི་གས་འདི་མུ་མཐུད་ནས་ཡོད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་དེ་གས་དེ་ཁྲིམས་སྒྲིག་ག་གི་ཐོག་ནས་ཐག་གཅོད་བྱེད་དགོས་རེད། འདི་བྱེད་ས་མེད་པ་སོང་ཙང་ད་དེ་རིང་ད་ཁ་སང་ང་ཚོ་ཏ་རིག་27ཉིན་མོ་ནས་ཨ་ནི་འགན་འཛིན་ལས་འཕར་རྣམ་པ་གཉིས་ཀ་ག་ཚོད་རེད། ལས་འགན་དེ་ཆ་ཚང་གྲུབ་པ་ཅིག་ངོས་འཛིན་ཞུ་དགོས་རེད། སྒྲིག་གཞི་དགོངས་དོན་གྱི་འདི་སོང་ཙང་ད་མུ་མཐུད་བྱས་ཨ་ནི་ཞུ་གཏུག་དང་འདི་རིགས་ལ་ཡང་ཁྲིམས་སྒྲིག་གི་ཐོག་ནས་བདག་པོ་རྒྱག་ས་ཡོད་མ་རེད། བྱས་ཙང་ཨ་ནི་ད་སྐབས་གཅིག་ལ་ཡང་ཚར་བ་རེད། ད་མ་འོངས་པ་ལ་ལོ་5ནང་ལོགས་ལ་ཡང་བསྐྱར་དུ་འོས་བསྡུ་གནང་གི་རེད་མ་གཏོགས། འདི་བར་དུ་ལ་ཨ་ནི་མཚམས་འཇོག་གནང་དགོས་རེད། ཞུ་གཏུག་འདི་རིགས་དཀའ་རྙོག་རིགས་འདི་ཨ་ནི་བྱེད་ཡས་ཀྱི་ལམ་ཁ་ཡོད་མ་རེད་ད་ཟེར་བྱས་བྱས། ད་མང་ཚོགས་ཀྱི་མཁྱེན་རྟོགས་དང་སྦྲགས་བྱས་ཨ་ནི་འབོད་སྐུལ་ཞུས་བཞག་པ་ཅིག་དང་། ཨ་ནི་འབོད་སྐུལ་ཡིན་མིན་ལ་མ་ལྟོས་པའི་གི་གསལ་བསྒྲགས་ག་འདུག་ཟེར་ཞུ་དགོས་ཆགས་པ་རེད། ལགས་འོང་། ལགས། ད་ཅིག་དུས་ཚོད་ད་འདི་ཅིག་རྫོགས་འགྲོ་ངེས་འགྲོ་ཅིག་ད་མཐའ་མ་དེ་ལ་ད་རྣམ་པ་གཉིས་ད་འོས་བསྡུའི་ལས་རིམ་འདི་དང་འབྲེལ་བའི་ཐོག་ནས་ད་ད་ལན་གྱི་འོས་བསྡུའི་ལས་རིམ་གྱི་ཉམས་མྱོང་ལ་གཞིགས་པའི་ད་ཅིག་འོས་བསྡུའི་ལས་རིམ་ཐོག་ལ་ཡ་ད་ཅིག་ད་ལེགས་བཅོས་དེ་འདྲས་ཅིག་གནང་དགོས་འདུག་བསམ་ཡས་ཀྱི་ཚོར་སྣང་དེ་འདྲས་རྣམ་པ་གཉིས་ལ་ཡ་ག་རེ་བྱུང་ཡོད་ན། ད་ག་ནང་བཞིན་གྱི་ད་འོས་བསྡུའི་ལས་རིམ་སྐབས་སུ་ལ་ཡ་ད་ང་ཚོ་མང་ཚོགས་ངོས་ནས་ད་ཅིག་ཀུན་སྤྱོད་དང་བསམ་བློ་འཁྱེར་སྟངས་དང་ད་བཟང་སྤྱོད་དང་འབྲེལ་བའི་གི་གནང་སྒོ་གནང་ལུགས་ག་འདྲས་ཅིག་གནང་དགོས་རེད་དགོངས་ཀྱི་འདུག་དེའི་ཐོག་ལ་ཡ་བསམ་ཚུལ་ཡོད་ན་རྣམ་པ་གཉིས་ད་སྐར་ཆ་30་30ནང་བསྡུས་དང་གསུངས་ན། དགེ་བཤེས་ལགས་དང་པོ་གསུངས་ན། ང་རེད་ལ། ད་རྩ་བའི་ཅིག་ད་ང་ཅིག་ཆབ་སྲིད་ཀྱི་གོ་རྟོགས་ག་གེ་ཡོད་མ་རེད། ད་ཡིན་ན་ཡང་སྤྱིར་བཏང་གི་ཅིག་ཨ་ནི་མང་གཙོ་གི་ཨ་ནི་ལམ་ལུགས་ནང་ལ་ངེས་པར་དུ་ཨ་ནི་ཅིག་ཆ་རྐྱེན་མ་ཚང་ན་ཆ་རྐྱེན་བཞི་ཅིག་ཨ་ནི་ཉམས་སུ་ལེན་དགོས་ཡ་གི་གནས་སྟངས་ཅིག་གཏན་ནས་ཡོད་བསྡད་པ་ཅིག་རེད་ཤག་དྲང་བདེན་དང་འདྲ་མཉམ་དང་། ད་ག་ནང་བཞིན་གྱི་ཅིག་རང་དབང་དང་། ཨ་ནི་ཅིག་མཛའ་བརྩེ་ཟེར་ཡ་གི་ཨ་ནི་ཆ་རྐྱེན་བཞི་དེ་ཡིན་གཅིག་མིན་གཅིག་ཉམས་སུ་ལེན་དགོས་པ་ཅིག་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལ་ཅིག་ཨ་ནི་རང་དབང་ཟེར་ཡ་དང་འདྲ་མཉམ་ཟེར་ཡ་དེ་གཉིས་ཆ་ལེན་ཡོད་བསྡད་ཡ་དང་། དྲང་བདེན་ཟེར་ཡ་དང་། ཅིག་མཛའ་བརྩེ་ཟེར་ཡ་གི་སྟེང་དེ་ལ་དེ་གམ་གི་ཅིག་ཨ་ནི་གོམ་པ་སྤོ་ཐུབ་ཀྱི་མེད་ཡ་གི་གནས་སྟངས་ཅིག་གཏན་ནས་ཨ་ནི་ཆགས་ནས་འདུག་བསམ་གི་འདུག་དེ་ཞུས་ཙམ་པ་ད་ད་ལྟ་འདུག་ལྟ་ཡོང་སྐབས་དེ་ལ་ཨ་ནི་ད་དངོས་གནས་གི་ཨ་ནི་ཅིག་ལས་རིམ་རང་རང་ན་རེད། མཐོང་ན་རེད། འོས་གཞི་ལངས་མཁན་སོ་སོ་ཡིན་ན་རེད། རྒྱབ་སྐྱོར་བྱེད་མཁན་སོ་སོ་ཡིན་ན་རེད། མ་འོངས་པ་གི་ཨ་ནི་ག་རེ་ག་རེ་བྱེད་གི་ཡིན། དེའི་གི་བྱེད་ཐབས་ག་རེ་ག་རེ་ཡོད་ཟེར་དེ་རྩལ་དུ་བཏོན་བྱས་ནས་ཨ་ནི་གསུང་དགོས་ཡ་དེ་གལ་ཆེན་པོ་ཞིག་ཤོས་ཤིག་ཆགས་ཀྱི་འདུག་བསམ་གི་མ་གཏོགས་པའི་གི་ད་དེ་ཨ་ནི་མ་སོང་བ་ཡིན་ན་མ་འོངས་པ་ཡིན་ན་ཨ་ནི་ལས་རིམ་ཐུང་རེ་དང་ཨ་ནི་དུས་ཚོད་ཐུང་རེ་བཏང་ཡིན་ན་ཡང་ཨ་ནི་གང་ཟག་སོ་སོ་ལ་ཅིག་སྐྱོན་བརྗོད་ཅིག་བསྡད་ན་ཕལ་ཆེར་གཅིག་པ་ཆགས་ཀྱི་རེད་བསམ་གི། ད་དེ་སོང་ཙང་དམིགས་འཛིན་ས་འདྲ་བོ་དེ་མ་འོངས་པ་གི་བྱེད་འཆར་དང་བྱེད་ཐབས་དེ་ཚོ་དཔེ་དེ་ཨ་ནི་ད་དཔེ་དེ་དམིགས་འབེན་དུ་འཛིན་དགོས་པ་དེ་གལ་ཆེན་པོ་རེད་བསམ་གི་འདུག་རེད་རེད། ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་ད་དེ་གྱད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རེས་ཀྱི་འོས་བསྡུའི་ལས་རིམ་དེ་གྱད་དེ་གི་ཉམས་མྱོང་གཞི་རྩ་ལ་བཞག་བྱས་དེ་ངས་མར་འབོད་སྐུལ་ཅིག་ཞུ་དགོས་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་པ་ཡིན་ན། མང་གཙོ་འགྲོ་ལུགས་ནང་ལོགས་ལ་ཡ་མང་ཚོགས་ཀྱི་ཁེ་ཕན་དང་ཐོབ་ཐང་ག་རེ་ཡོད་པ་དེ་གྱད་དེ་ལེན་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་ཏན་ཏན་རེད། ཡིན་ན་འདི་མཉམ་དུ་ལ་ཡ་མང་ཚོགས་ངོས་ནས་ཡིན་པ་ན་འགན་ག་རེ་འཁྱེར་དགོས་ཀྱི་ཡོད་རེད། འདི་ད་རེས་དཔེར་ན་ང་ཚོའི་གི་འོས་བསྡུའི་ལས་རིམ་འདི་ཚོ་ནང་ལ་ཡིན་པ་ཡིན་ན་གོང་དུ་འགྲེལ་བཤད་ང་རང་ཚོ་བཀའ་མོལ་བྱུང་བ་ནང་བཞིན་དཔེར་ན་བློ་ཕམ་པའི་གནས་ཚུལ་འདི་གྱད་དེ་འགན་མ་ཕོད་ཀྱི་སྐྱོན་གནད་ཐོག་ལ་ཡ་བྱུང་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ད་མ་འོངས་པ་ལ་ཡ་ད་གང་ལྟར་མང་ཚོགས་ཀྱི་ངོས་ནས་ཡ་གོང་དུ་འོས་བསྡུ་ལས་ཁུངས་ཐུགས་ཕམ་བྱུང་ཡས་དང་དེ་འདྲའི་གི་གནད་དོན་འདི་གྱད་དེ་དངོས་གནས་རེད་དོ་མིན་དོ་འདི་གྱད་དེ་ཐོག་ལ་ཡ་ཞིབ་འཇུག་གནང་བྱས་ཨ་ནི་འདི་གྱད་དེ་ཐོག་ལ་བསྒྱུར་བཅོས་གནང་དགོས་ཀྱི། ད་ག་ནང་མུ་མཐུད་བྱས་ད་ང་རང་ཚོ་དཔེར་ན་སྐད་འཕྲིན་ཟེར་ཡ་ལ་སོགས་པ་ད་འདི་རིགས་དང་ལྷག་པར་དུ་ཝི་ཅེཊ་ཟེར་ཡ་ལ་སོགས་པ་ད་འདི་རིགས་དེ་དཔེར་ན་ད་ང་རང་ཚོ་ག་ས་དགྲ་ཕྱོགས་ནས་ཡ་ད་གང་ཅི་འདི་བེད་སྤྱོད་གཏང་གི་ཡོད་པ་ཅིག་ད་དགྲ་ཕྱོགས་ཀྱི་ཡ་མཐུན་འགྱུར་མཐུན་རྐྱེན་འདི་འདྲ་ཡ་བསྐྲུན་གྱི་ཡོད་པ་ད་འདི་འདྲའི་གི་གནད་དོན་མང་པོ་ཅིག་ཡོད་དུས་ད། གནད་དོན་ག་རེ་ཡིན་པ་ནས་ད་དེ་དཔེར་ན་འབོད་སྐུལ་ཞུ་བ་ནང་བཞིན་མཚམས་འཇོག་གནང་བྱས་ད་དེ་འདྲའི་རིགས་དེ་ཡོད་པ་ཡིན་ན་འོས་བསྡུ་དང་འབྲེལ་བའི་གི་གནད་དོན་ཡིན་པ་ཡིན་ན་རེད། འོས་བསྡུ་དང་འབྲེལ་བ་ཡིན་མིན་ལ་མ་ལྟོས་པའི་ང་རང་ཚོ་གི་རྩ་དོན་སྒྲུབ་མཁན་ཅིག་གི་ངོས་ལ་ཡང་ཐུགས་ཕན་མ་གསོས་པའི་རིགས་དེ་ཨ་ནི་བེད་སྤྱོད་བཏང་ཡས་དེ་ཡིན་ཏེ་མཚམས་འཇོག་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ག་ནང་བཞིན་ཨ་ནི་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་ཀྱི་ནུས་པ་ལ་ཡང་ཨ་ནི་གནོད་པའི་རིགས་དེ་གྱད་དེ་རྒྱ་ཆེ་མང་ཚོགས་ངོས་ནས་ངེས་པར་དུ་གཟབ་གཟབ་བྱས་དགོངས་པ་བཞེས་དགོས་ཀྱི་རེད་བསམ་བསམ་ཅིག་དེ་འདྲ་ཞིག་དྲན་གྱི་འདུག་ལགས། ལགས་སོ། རྣམ་གཉིས་ལ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཉེ་ཆར་མཇུག་སྒྲིལ་བའི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འདི་སྤྱི་ཡོངས་ནས་ག་འདྲ་བྱུང་ཡོད་པའི་འདི་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུས་ཡིན། བགྲོ་གླེང་གི་ལས་རིམ་འདིའི་བརྒྱུད་ནས་ད་ཅིག་གསལ་པོ་ཅིག་ག་རེ་ཧ་གོ་གི་འདུག་ཞུས་པ་རེད་ཅེ་ན། ང་ཚོས་ཀྱི་ད་ཐུགས་སྣང་གནང་དགོས་ཡས་འདི། འོས་བསྡུའི་ལས་རིམ་སྐབས་སུ་ལ་ཡ་ད་སོ་སོའི་གི་ད་ཅིག་འོས་མི་ལ་རྒྱབ་སྐྱོར་བྱེད་པའི་སྐབས་སུ་ལ་ཡ་རྒྱབ་སྐྱོར་བྱེད་སྟངས་འདི་ཅིག་དགྲ་དགའ་གཉེན་སྡུག་ལ་ཡ་མ་འགྲོ་ཡ། ཆིག་སྒྲིལ་གྱི་ནུས་པ་ལ་ཡ་ཅིག་གཏོར་བཤིག་མ་འགྲོ་ཡ། འདི་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་འདི་གལ་ཆེན་པོ་འདུག་ཅེས་ཆགས་ཀྱི་འདུག་ད་དཔེར་ན་ཆ་མཚོན་པ་རེད་ན་ང་ཚོ་ཅིག་འོས་བསྡུའི་ལས་རིམ་སྐབས་སུ་ལ་ཡ་ད་ཅིག་སྐད་འཕྲིན་དང་ད་ཝི་ཅེཊ་དང་ངོ་དེབ་འདི་ཚོ་ནང་ལོགས་ལ་ཡ་སོ་སོའི་གི་ཅིག་འོས་མི་ལ་རྒྱབ་སྐྱོར་བྱེད་ས་ལ་ཡ་དེ་འདྲས་ཀྱི་ཚོགས་པ་བཙུགས་བྱས་འདིའི་ནང་ལོགས་ལ་ཡ་བཀའ་མོལ་འདྲ་མི་འདྲ་གནང་བྱས་ཨ་ནི། ལྷག་པར་དུ་ད་ལྟ་ཝི་ཅེཊ་ཟེར་ཡ་འདི་ད་རྒྱ་ནག་གཞུང་གིས་ད་ཐད་ཀར་འདི་ལ་ཡ་ཅིག་སྟངས་འཛིན་ཡོད་པའི་འདི་འདྲའི་གི་གནད་དོན་ཅིག་ཆགས་བསྡད་ཀྱི་རེད། འདི་ཡིན་དུས་ང་རང་ཚོའི་གི་བཀའ་མོལ་ག་རེ་གནང་བ་འདི་ཅིག་དགྲ་དགའ་གཉེན་སྡུག་ལ་ཡ་འགྲོ་ཡ་གི་འདི་འདྲའི་གི་གནས་སྟངས་འདུག་ཞེས་ད་ཆགས། ད་ལན་གྱི་འོས་བསྡུ་ལས་རིམ་འདི་ནས་ད་ཅིག་འདི་འདྲའི་གི་གནད་དོན་རེ་ཟུང་འདི་བྱུང་བསྡད་ཡོད་རེད། འདི་ཡིན་དུས་ད་ཅིག་བྱུང་བ་འདྲ་བྱས་ན་ཅིག་ཝི་ཅེཊ་ཟེར་ཡ་འདི་ད་ཅིག་བེད་སྤྱོད་བཏང་མི་དགོས་བྱུང་ན་ད་ཅིག་ཡག་ཤོས་ཡིན་པ་འདི་འདྲའི་ཅིག་འདུག་ཞེས་བསམ་བསྡད་ཀྱི་འདུག་དེ་ཡིན་དུས་ད་འདི་ཐོག་ལ་ཡ་ད་འོས་བསྡུའི་ལས་རིམ་མ་འོངས་པ་ཅིག་འོས་བསྡུའི་ལས་རིམ་ནང་ལོགས་ལ་ཡ་ཅིག་དགྲ་དགའ་གཉེན་སྡུག་མ་བྱུང་བའི་གི་གནད་དོན་འདི་ཐོག་ལ་ཡ་ད་མང་ཚོགས་ངོས་ནས་བསམ་བློ་ངེས་པར་བཏང་དགོས་རེད་བསམ་གྱི་འདུག་དེ་རིང་གི་ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་། ཨ་ནི་འོས་བསྡུའི་འགན་འཛིན་ལས་འཕར་ད་ལྟའི་ཆ་ལ་ཡ་ད་ཟུར་པ་ཆགས་བསྡད་ཀྱི་ཡོད་རེད། དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་།